སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་19་དང་། 2017་ལོའི་ཕྱི་ཟླ་8་པའི་ཚེས་པ་11་རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་དང་། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་གཟིགས་འབུལ་ཞུ་རྒྱུ་ཡོད། ལས་རིམ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་བསྐྱངས་པའི་མཛད་འཕྲིན་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ལི་ཡའི་འཚམས་གཟིགས། ད་ག་ནང་བཞིན་རྒྱ་གར་ཧི་མ་ཅལ་མངའ་སྡེ་ནས་བོད་ཕྲུག་ཚོའི་ཆེད་དུ་སྨན་པའི་སློབ་སྦྱོང་གི་ཟུར་བཅད་ས་མིག་ལྔ་འཕར་མ་གནང་བ་སོགས་ཀྱི་སྐོར་གྱི་གནས་ཚུལ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་བརྒྱུད་ནང་བསྟན་དང་ཨུ་རུ་སུའི་ཚན་རིག་དབར་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་སུ་ཨུ་རུ་སུའི་སེམས་ཁམས་རིག་པའི་མཁས་པ་དང་། སྐྱེ་དངོས་དང་ཀླད་ཁམས་ཚན་རིག་པ། དངོས་ཁམས་རིག་པའི་ཚན་རིག་པ། སྐད་ཡིག་དང་ལྟ་གྲུབ་ཐོག་གི་མཁས་པ། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་མཁས་པ་སོགས་བོད་དང་ཨུ་རུ་སུའི་མི་སྣ་ཆེ་ཁག་ཁྱོན་བསྡོམས་མི་གྲངས་50་ཙམ་ཚོགས་ཞུགས་གནང་ཡོད་པ་རེད། ཚོགས་མགོན་དུ་དབུ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་དུས་རབས་21་པ་འདི་ཞི་བདེ་ལྡན་པའི་དུས་རབས་ཤིག་བཟོ་དགོས་པའི་བཀའ་སློབ་ཕེབས་པ་དང་། ད་ག་ནང་བཞིན་ལྷན་ཚོགས་མཇུག་སྒྲིལ་ཉིན་མོར་༸གོང་ས་མཆོག་གིས་ཨུ་རུ་སུའི་ཚན་རིག་པའི་ངོས་ནས་འདི་ལྟ་བུའི་བགྲོ་གླེང་ཡང་ཡང་གནང་དགོས་པ་མ་ཟད། མ་འོངས་པར་ནུབ་ཕྱོགས་པའི་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱེད་པའི་སྐབས་སུའང་མཉམ་ཞུགས་གནང་དགོས་པའི་བཀའ་སློབ་བཅས་སྩལ་ཡོད་པ་རེད། Very much enjoy our meeting, and I feel this should not be just one occasion. I think from time to time, this kind of meeting. Then also you say, I want, you see, when I have some sort of meeting with scientists from West mainly, I very much willing invite some Russian scientists join as the same group. Should not make distinction of all West and East. Should not do that. ཚེས་པ་5་ནས་8་བར་སྐོང་ཚོགས་གནང་བའི་ལྷན་ཚོགས་འདི་གོ་སྒྲིག་བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུ་སྐུ་ཚབ་དོན་ཁང་དང་། མོ་སི་ཀོ་གཙུག་ལག་སློབ་ཁང་གཉིས་ཀྱིས་གནང་ཡོད་པ་རེད། མ་འོངས་པ་ལ་ཡང་ཨུ་རུ་སུ་ཁོ་རའི་ནང་ལ་ཡང་ད་སེམས་ཁམས་རིག་པ་རེད། ཀླད་པའི་གི་རེད། ང་ཚོ་ནང་པའི་ལྟ་གྲུབ་པ་རེད། དེ་གའི་མཉམ་དུ་ལ་ཡང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཉམས་ཞིབ་བྱེད་ཡག་དང་སློབ་སྦྱོང་གནང་ཡག་དང་ཨ་ནི་ཅིག་གོ་རྟོགས་ཡར་རྒྱས་བཏང་ཡག་དང་ཤེས་ཡོན་ཡར་རྒྱས་བཏང་ཡག་དེ་འདྲ་ཅིག་ང་ཚོས་ཅིག་རེ་བ་རེ་ཅིག་བརྒྱབ་བསྡད་ཀྱི་ཡོད། ཆེས་མཐོའི་བགྲོ་གླེང་ལྷན་ཚོགས་འདི་དང་བསྟུན་ནས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ནས་མཚན་ཞབས་ངག་དབང་རྡོ་རྗེ་མཆོག་རྗེས་དྲན་ཞུས་པའི་པར་རིས་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གསར་ལས་ཁང་གི་རྩོམ་སྒྲིག་མཐུན་ཚོགས་ཀྱི་ཚོགས་མི་350་སྐོར་ཞིག་ལ་བཀའ་སློབ་སྩལ་བ་དང་། ལས་རིམ་དེ་གསར་འགོད་པ་གྲགས་ཅན་སྐུ་ཞབས་ར་ཇེན་དྲ་མ་ཐུར་ལགས་ཀྱིས་དྲན་རྟེན་ཆེད་དུ་གོ་སྒྲིག་གནང་བ་དང་། བཀའ་སློབ་གནང་ས་དེ་དེ་སྔའི་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་བཞུགས་གནས་ཁང་ཡིན་པ་རེད། བཀའ་སློབ་ཀྱི་སྙིང་དོན་གསར་འགོད་རང་དབང་དང་ལས་འགན་དང་འབྲེལ་ནས། གནས་ཚུལ་འདོན་སྤེལ་བྱེད་པའི་སྐབས་སུ་ཕྱོགས་རིས་དང་ཚོགས་སྒེར་ཁག་གི་གནོན་ཤུགས་གང་ཡང་མེད་པའི་ཐོག་ནས། མང་ཚོགས་ལ་དྲང་བདེན་དང་དངོས་ཡོད་གནས་ཚུལ་སྟོན་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་བཀའ་སློབ་སྩལ་ཡོད་པ་རེད། རྩོམ་སྒྲིག་པའི་མཐུན་ཚོགས་འདི་ཕྱི་ལོ་1977་ལོ་ལ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་དུང་ཁ་སང་ཚེས་པ་10་ཉིན་མོར་ལྡི་ལི་སི་རི་ཕོར་ཚོགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་བོད་ཡིག་ལ་དོ་སྣང་བྱེད་དགོས་པ་དང་། སྐྱ་སེར་ཕོ་མོ་དབྱེ་བ་མེད་པར་རིག་པའི་གཞུང་ལུགས་སྦྱོང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། ད་རིང་ཚེས་པ་11་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་གྲོང་ཁྱེར་མུམ་བའི་ནང་ཆིབས་ཐོན་མཛད་ཡོད་པ་རེད། གྲོང་ཁྱེར་དེར་ཉིན་གྲངས་གསུམ་གྱི་མཛད་འཕྲིན་ཡོད་པ་དང་། དེ་ནས་ལྷོ་ཨ་ཧྥེ་རི་ཀའི་བོ་ཚ་ཝ་ན་ཁུལ་དུ་ཆིབས་ཞལ་བསྒྱུར་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཚེས་པ་21་ཉིན་ཞབས་སོར་འཁོད་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གཟའ་སྤེན་པའི་ཉིན་མོར་ཨོ་སི་ཀྲེ་ལི་ཡར་ཕེབས་འབྱོར་བྱུང་བ་ནས་བཟུང་། ཨོ་གླིང་གི་གྲོང་ཁྱེར་ཆེ་གྲས་སིད་ནི་དང་སིད་ནི་ཁྱབ་ཁོངས་ནོ་ར་གྲོང་ཁྱེར། རྒྱལ་ས་ཀེན་བྷ་ར། མེལ་བོན་བཅས་སུ་འཚམས་གཟིགས་གནང་དང་གནང་བཞིན་པ་རེད། ཚེས་པ་5་ཉིན་སིད་ནིར་ཕེབས་འབྱོར་བྱུང་ནས་ས་གནས་སུ་ཚེས་པ་7་བར་དུ་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱི་ཁྱབ་ཁོངས་ཨོ་སི་ཀྲེ་ལི་ཡའི་ཁྲིམས་རྩོད་པ་རྣམས་ལ། བོད་ཀྱི་འདས་མ་འོངས་ད་ལྟ་གསུམ་གྱི་གནས་སྟངས་སྐོར་ངོ་སྤྲོད་དང་སྦྲགས། ཁྲིམས་རྩོད་པ་རྣམ་པས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་གནང་ཡོད་པ་རེད། སིད་ནི་ཨོ་པ་ར་ཧའུ་སི་ཚོགས་ཁང་གྲགས་ཅན་ནང་དུའང་མང་ཚོགས་ལ་དུས་རབས་21་པའི་ནང་བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད་དང་ཁོར་ཡུག། དཔལ་འབྱོར་སོགས་ཀྱི་གནས་སྟངས་ལ་འཕྲད་བཞིན་པའི་དཀའ་ངལ་དང་དེར་གདོང་ལེན་བྱེད་ཕྱོགས་ཀྱི་བརྗོད་གཞིའི་ཐོག་གསུང་བཤད་ཡང་གནང་བ་དང་། དེ་བཞིན་སིད་ནི་འཕྲུལ་རིག་གཙུག་ལག་སློབ་ཁང་དུ་རྒྱ་རིགས་མི་གྲངས་100་ལྷག་ཙམ་ཞིག་ཐུག་འཕྲད་བཅས་གནང་ཡོད་པ་རེད། ཚེས་པ་7་ཉིན་མོར་སིད་ནི་ནས་རྒྱལ་ས་ཀེན་བྷ་རར་ཕེབས་ཐོན་གནང་ཞིང་། ཁུལ་དེར་སླར་ཡང་རྒྱ་རིགས་མཁས་དབང་དང་ལས་འགུལ་བ་སློབ་ཕྲུག་བཅས་ཐུག་འཕྲད་ཀྱིས་རྒྱ་ནག་ལ་མང་གཙོ་དང་བོད་དོན་སོགས་ཀྱི་སྐོར་དང་འབྲེལ་ནས་བགྲོ་གླེང་ཚོགས་འདུ་ཞིག་གནང་ཡོད་པ་རེད། ལས་རིམ་དེ་ནི་བོད་རྒྱ་མཛའ་འབྲེལ་ཚོགས་པས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། དམིགས་ཡུལ་གཙོ་བོ་ནི་རྒྱ་བོད་མི་རིགས་གཉིས་བགྲོ་གླེང་ལམ་ནས་དངོས་ཡོད་གནས་སྟངས་རྟོགས་ཏེ་ཕན་ཚུན་ཐག་ཉེ་རུ་གཏོང་ཐབས་སུ་ཡིན་འདུག་དེ་བཞིན་རྒྱལ་ས་ཁེན་བེ་རའི་ནང་དུ་ABC་བརྙན་འཕྲིན་དང་རླུང་འཕྲིན་ཁང་གཅིག་ལྕོགས་གསར་ལས་ཁང་གྲགས་ཅན་གྱི་བཅར་འདྲིར་དང་ལེན་དང་། ལྷག་པར་ཐེངས་འདིའི་འཚམས་གཟིགས་ལས་དོན་གཙོ་བོ་གཅིག་ཁེན་བེ་རའི་རྒྱལ་ཡོངས་གསར་འགོད་ཚོགས་ཁང་དུ་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱེད་སྟངས་དང་། བོད་ཀྱི་ཁོར་ཡུག་གི་གལ་གནད། དབུ་མའི་ལམ་གྱི་སྲིད་བྱུས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་ཡང་གནང་ཡོད་པ་རེད། ཡང་ཁེན་བེ་རའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་སྤྱི་དང་། ལྷག་པར་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི། གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཚོགས་ཆུང་གི་འཐུས་མི་བཅས་དང་མཇལ་འཕྲད་ཡང་གནང་སྟེ། བོད་ཀྱི་གནས་སྟངས་ངོ་སྤྲོད་གནང་བ་དང་། གྲོས་ཚོགས་འཐུས་མི་ཁོང་རྣམ་པའི་ངོས་ནས་ཀྱང་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད། ད་རེས་གྲོང་ཁྱེར་སོ་སོར་གནས་སྡོད་བོད་རིགས་ཚོགས་པའི་ཚོགས་མི་རྣམས་ཀྱང་ཐུག་འཕྲད་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས། དེ་ནང་བཞིན་བོད་མི་སྤྱི་དང་ལྷག་པར་དེ་སྔ་རྒྱ་ནག་གཞུང་གི་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་མྱོང་བའི་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་བཙོན་ཟུར་ཚོས་བོད་དང་བོད་མིར་གནོད་པའི་བྱ་སྤྱོད་རིགས་ནམ་ཡང་བྱེད་མི་རུང་བའི་གསུང་བཤད་ཡང་གནང་ཡོད་པ་རེད། ཐེངས་འདིར་ཨོ་སི་ཀྲེ་ལི་ཡའི་ནང་འཚམས་གཟིགས་གནང་ས་མཐའ་མ་དེ་གྲོང་ཁྱེར་མེལ་བོན་ཡིན་པ་དང་། གྲོང་ཁྱེར་མེལ་བོན་ནང་དུ་ཚེས་པ་10་ནས་12་བར་ལས་རིམ་གནང་གྲུབ་པའི་རྗེས་སུ། ཚེས་པ་13་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་མཇལ་འཕྲད་ལམ་ནས་གང་ཅིའི་འབྲེལ་ལམ་ཟབ་ཏུ་གཏོང་ཐབས་ཆེད། བོད་དོན་ཞུ་གཏུག་གནང་བའི་ཉིན་གྲངས་10འི་ལས་རིམ་དེ་བདུན་ཕྲག་འདིའི་གཟའ་མིག་དམར་ཉིན་ཡོངས་སུ་གྲུབ་ཡོད་པ་རེད། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ནས་པར་སྐྲུན་དང་འགྲེམས་སྤེལ་ཞུས་པའི་སོན་རྩ་བྱིས་པའི་དེབ་ཕྲེང་40་དབུ་འབྱེད་གནང་ཡོད་པ་རེད། དེབ་དེ་ནི་གཞི་རིམ་འོག་མའི་ཤེས་ཡོན་ཡར་རྒྱས་ལམ་ནས་བོད་ཕྲུག་ཚོའི་ཤེས་ཡོན་གནས་སྟངས་ཡར་རྒྱས་གཏོང་རྒྱུར་དམིགས་ཏེ་པར་སྐྲུན་གནང་བ་ཞིག་ཡིན་པ་དང་། ལས་གཞི་འདི་ལོ་བཞི་ལྔ་ཙམ་སྔོན་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་དངོས་སུ་ཤེས་ཡོན་གནས་སྟངས་རྟོག་ཞིབ་དང་། དེ་རྗེས་རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་ལྷན་ཚོགས་བཅས་ཀྱི་དགོངས་འཆར་ལམ་སྟོན་དགོངས་དོན་དང་། དེ་ནང་བཞིན་རྒྱ་གར་གཞུང་གིས་སྦར་ཁ་བྱིས་པའི་དེབ་གཞི་རྩར་བཟུང་བ་གང་ཞིག་ལ། ནང་དོན་བོད་པ་རང་དང་འབྲེལ་ནས་རྩོམ་སྒྲིག་གནང་བ་ཞིག་རེད་འདུག་དེབ་ཀྱི་ནང་དོན་ཁག་བརྗོད་གཞི་ལྔ་དང་རིམ་པ་བཞི་ལ་དབྱེ་བ་ཞིག་རེད་འདུག་ཡང་གཟའ་མིག་དམར་དང་ལྷག་པ་ཉིན་གཉིས་ལ་ཤེས་རིག་ལས་ཁུངས་ནས་ཚན་རིག་དང་ཨང་རྩིས། ཁོར་ཡུག་སྤྱི་ཚོགས་རིག་གནས་སོགས་ཀྱི་བརྙན་དེབ་ལས་གཞི་དང་འབྲེལ་བའི་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད། ཟབ་སྦྱོང་ནང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་དྲུག་དང་རྡ་ས་བོད་ཁྱིམ་གྱི་སློབ་གྲྭ་གཉིས་བཅས་ནས་ཁྱོན་དགེ་རྒན་20་ཙམ་མཉམ་ཞུགས་གནང་ཡོད་པ་རེད། ཡང་ད་རེས་རྒྱ་གར་ཧི་མ་ཅལ་མངའ་སྡེ་ནས་བཙན་བྱོལ་བོད་པའི་སློབ་ཕྲུག་ཚོའི་ཆེད་དུ་དེ་སྔ་ཟུར་བཅད་སྨན་པའི་ས་མིག་གཉིས་ཡོད་པའི་སྒང་ལ། ད་ལན་སླར་ཡང་ས་མིག་ལྔ་འཕར་མ་གནང་ཡོད་པ་རེད། ཁོང་ཚོས་གཅིག་གི་ཡིག་ཐོག་ནས་ཉལ་ད་ལྟ་འབྱོར་མ་སོང་། བྱེད་དུས་ཙམ་པ་ཡིག་ཐོག་ལ་ཅིག་འབྱོར་ཆ་ཚང་ཅིག་གཏན་ཅིག་འཁེལ་ན་ཨ་ནི་ཡང་མ་ང་ཚོས་གསལ་བསྒྲགས་བྱས་དང་ཅིག་ཡོང་གི་རེད་བ། བྱེད་དུས་དེ་འདྲ་རབ་བྱས་བྱས་ད་ད་ལྟ་གཉིས་བསྐྱར་དུ་ད་གསུམ་འབྱོར་བ་དེ་གནང་བ་དེ་ན་ཧན་ལ་ཡ་སྨན་པའི་མཐོ་སློབ་ནང་ལ་རྐུབ་བཀྱག་གཅིག་ཨ་ནི་ཅམ་པ་ལ་ཡ་གཉིས། བྱས་བྱས་ད་ད་ལྟའི་འདུག་ཆ་ཚང་ད་ལོ་རུ་འགྲོ་ཐུབ་པ་ཡིན་ན་ཅམ་པ་ལ་ཡ་གསུམ་དང་ན་ཧན་ལ་ཡ་གཉིས། སིམ་ལ་ལ་ཡ་གཅིག་དང་ཊན་ཊ་སྨན་ཁང་ལ་གཅིག་སྔོན་མ་ཡོད་བྱས་བྱས་དེ་བདུན། ད་ང་ཚོ་དེ་འདྲའི་སྨན་པའི་རྐུབ་བཀྱག་བདུན་ཐོབ་པ་བཟོ་འདྲ་ཞིག་དེ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཟླ་བ་འདིའི་ཚེས་པ་5་ནས་14་བར་དུ་ལ་དྭགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་། ཐེངས་འདིར་རྒྱལ་ས་གླེ་དང་བྱང་ཐང་འབྲོག་སྡེ་བཅས་ས་གནས་ཁག་བརྒྱད་ལ་གཟིགས་སྐོར་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ལ་དྭགས་སུ་འབྱོར་མ་ཐག་བཀའ་བློན་མཆོག་གིས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསོད་ནམས་ཟླ་བ་ལགས་མཇལ་འཕྲད་ཞུས་གནང་སྟེ། དེ་སྔ་2014་ལོར་རྒྱ་གར་དབུས་གཞུང་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དང་། རྒྱ་གར་དབུས་གཞུང་གི་རོགས་སྐྱོབ་ལས་གཞིའི་འོག་ལ་དྭགས་བྱང་ཐང་ཁུལ་གྱི་བོད་མིའི་གནས་སྟངས་ཡར་རྒྱས་གཏོང་གནང་ཡོང་བའི་འབོད་སྐུལ་ཞུས་པ་དང་། ད་ག་ནང་བཞིན་མངའ་སྡེ་དང་ས་གནས་གཞུང་གཉིས་ནས་ལ་དྭགས་བོད་མི་སྤྱིའི་དཀའ་ངལ་ཁག་སེལ་རྒྱུའི་འབོད་སྐུལ་ཡང་ཞུས་ཡོད་པ་རེད། མཚམས་འདི་ནས་ཐེངས་འདིའི་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།